ལོ་ལྟར་སྤྱི་ཟླ་8པའི་ཚེས་30ཉིན་ནི་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བའི་མི་རྣམས་ཀྱི་རྒྱལ་སྤྱིའི་ཉིན་མོ་ཡིན་པ་དང་སྟབས་བསྟུན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆབ་སྲིད་བཙོན་ཟུར་གསུམ་དབུ་བཞུགས་ཐོག་རྒྱ་ནག་གཞུང་གི་དབང་སྒྱུར་འོག་བཙན་གྱིས་གར་སོང་ཆ་མེད་དུ་གྱུར་བའི་མདོ་ཁམས་འབྲི་རུ་རྫོང་ནས་ཡིན་པའི་གླུ་བ་ལྷུན་གྲུབ་གྲགས་པ་ལགས་དང་། མཚོ་སྔོན་ཞིང་ཆེན་མགོ་ལོག་དར་ལག་རྫོང་ནས་ཡིན་པའི་དགེ་རྒན་རིན་ཆེན་སྐྱིད་ལགས། མདོ་སྨད་རྔ་བ་ནས་ཡིན་པའི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས། ནག་ཆུ་ས་ཁུལ་ཨ་མདོ་རྫོང་ནས་ཡིན་པའི་བུ་མོ་གཡུ་སྒྲོན་ལགས་དང་འཛུམ་དཀར་ལགས། དེ་བཞིན་མདོ་སྨད་རྔ་བ་ནས་ཡིན་པའི་གྲྭ་རིན་ཆེན་ཚུལ་ཁྲིམས་ལགས་སོགས་བོད་མི་10ཡི་ལོ་རྒྱུས་དང་བཅས་པ་ཡོངས་ཁྱབ་གསལ་བསྒྲགས་གནང་སྟེ། ལྟེ་གནས་ཁང་དེ་ཉིད་ཀྱི་བོད་གནས་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས། ཕྱི་ལོ་2018ལོ་ནས་ད་བར་རྒྱ་ནག་གཞུང་གིས་བོད་ནང་བོད་མི་100ལྷག་འཛིན་བཟུང་བྱས་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གནས་ཚུལ་ཤེས་རྟོགས་བྱུང་ཡོད་པའི་ཁྲོད། བོད་མི་60ལྷག་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་ཡོད་པ་ཧ་གོ་བ་ཙམ་ལས། ཁ་གྲངས་ད་དུང་དེ་ལས་མང་བ་ཡོད་པ་འགྲེལ་བརྗོད་གནང་བྱུང་། བོད་མི་60ལྷག་ཙམ་ཡ་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བ་རང་གི་གནད་དོན་སྒང་ནས་ཨ་ནི་ཁོ་རང་ཚོས་ཟླ་བ་མང་པོ་དང་ལོ་མང་པོ་བསྟུད་མར་འདུག་བྱས་ནས་བཀག་ཉར་ཐེབས་པ་དང་། གསང་བའི་སྒང་ནས་བཀག་ཉར་ཐེབས་པ་དང་། ཨ་ནི་ཁྲིམས་ཀྱི་བརྒྱུད་རིམ་གང་ཡང་བརྒྱུད་མེད་པའི་སྒང་ནས་བཀག་ཉར་ཐེབས་པ་དེ་འདྲའི་གི་གནད་དོན་བྱུང་བསྡད་ཤག་2018ནས་བརྩིས་པ་ཡིན་ན། ད་དེ་ང་ཚོ་ཧ་གོ་བསྡད་པ་གཅིག་པོ་ཆགས་བསྡད་ཡོད་ར། ང་ཚོ་ཧ་མ་གོ་བ་དེ་བས་ཀྱང་མང་བ་ཡོད་པ་དེ་ད་ངེས་གཏན་འདྲ་བོ་རེད། གང་ཡིན་ཟེར་བ་ན། བཙན་དབང་འོག་བཙན་ཁྲིད་བྱས་ཏེ་ག་དུས་ཡིན་ན་གསང་བའི་སྒང་ནས་བྱེད་འགྲོ་དགོས་ར། བྱས་ཙང་ང་ཚོ་གིས་ད་བཙན་ཁྲིད་བྱས་པ་ཧ་གོ་བ་དེ་གམ་ཟེར་རེད། དེ་ལས་ད་དུང་ཡང་མི་མང་པོ་ཞིག་བོར་བརླག་བྱས་པ་དེ་ག་བ་འགྲོ་ཡི་མེད་ཧ་མ་གོ་བ་གི་གནས་སྟངས་ཀྱི་འོག་ལས་ལྷུང་བསྡད་པ་དང་། གྲངས་ཀ་དེ་ལས་ཀྱང་མང་བ་ཡོད་པ་དེ་ང་ཚོས་ཚོད་དཔག་བྱེད་ཐུབ་པ་འདྲ་བོ་ཅིག་ཆགས་བསྡད་འདུག། དེ་ཡང་ནག་ཆུ་ས་ཁུལ་ཨ་མདོ་རྫོང་ཙ་རི་གྲོང་ཚོ་ནས་ཡིན་པའི་བུ་མོ་གཡུ་སྒྲོན་ལགས་ཀྱིས་གོང་ས་མཆོག་གི་སྐུ་པར་ཉར་ཡོད་པའི་ཉེས་འཛུགས་འོག་ཕྱི་ལོ་2022ལོ་ཡི་ཟླ་བ་7པའི་ཚེས་11ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོ་མོ་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟའི་ཆར་ཁོ་མོ་ལྷ་སར་བཀག་ཉར་བྱས་ཡོད་པ་ཚོད་དཔག་ཙམ་ལས་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་མ་ཟད། གཡུ་སྒྲོན་གྱི་གཅུང་མོ་འཛུམ་དཀར་ལ་ཡང་གོང་ས་མཆོག་གི་སྐུ་པར་སྒྲེང་ཤོམ་གྱི་ཉེས་མིང་བཏགས་ཏེ། གཡུ་སྒྲོན་འཛིན་བཟུང་མ་བྱས་གོང་སྟེ། 2022ལོའི་ཕྱི་ཟླ་6པའི་ཚེས་23ཉིན་ཁོ་མོ་འཛིན་བཟུང་བྱས་ཡོད་པ་དང་། ད་ལྟའི་ཆར་ཁོ་མོའི་གནས་སྟངས་ཁ་གསལ་མེད་པར་གྱུར་ཡོད་འདུག། ཡང་ཉིན་དེ་དང་བསྟུན་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་ནང་གི་ཆབ་སྲིད་བཙོན་པ་ཚོའི་ད་ལྟའི་གནས་སྟངས་སྐོར་རྒྱུས་ལོན་བྱས་པའི་སྐབས། མདོ་སྨད་རྔ་བ་ནས་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བའི་དགེ་འདུན་པ་ཞིག་གི་རྨོ་ལགས་ཀྱིས་འགྲེལ་བརྗོད་གནང་གསལ་ལ། བསམ་བློ་ཅི་ཙམ་བཏང་ཡང་ངའི་ཚ་བོས་གཞན་ལ་གནོད་པ་བྱས་པ་ཞིག་དྲན་གསོས་ཀྱི་མི་འདུག། ཁོང་ཁྲིམས་ལ་སྦྱར་ཟིན་པའི་ནག་ཉེས་ང་ལ་བཙུགས་ཀྱི་ཡོད་པ་འདྲ། ང་གང་ལ་སོང་ན་ཉེན་རྟོག་པས་རྗེས་འདེད་བཏང་སྟེ། ཐ་ན་དགོན་པར་སྐོར་བ་བྱེད་མཁན་ཚོ་ཡང་སྐྲག་ཐག་ཆོད་ཀྱི་འདུག། ན་ནིང་དཔྱིད་ཀ་ནས་ད་བར་ངོས་ཀྱི་ཁྱིམ་ཚང་ལ་ལྟ་སྲུང་བྱེད་མཁན་བཞག་པ་མ་ཟད། ང་གང་དུ་འགྲོ་ནའང་ཉེན་རྟོག་པར་སྙན་སེང་ཞུ་དགོས་ཀྱི་འདུག། མང་གཙོ་བཅོས་བསྒྱུར་བྱས་ཏེ་ཁྱིམ་གྱི་ཕོར་པ་མ་གཏོགས་བཞག་མ་སོང་སྟེ། ད་དུང་འདི་འདྲ་བྱས་ནས་སྡོད་དགོས་ན། ནད་པ་ཞིག་ཀྱང་ཡིན་པས་སེམས་མ་སྐྱིད་པར་ཉིན་རྟག་པར་རི་ཟུར་དུ་སོང་ནས་ངུ་སྡོད་ཀྱི་ཡོད། དེ་ཡང་དུས་རབས་20པའི་ལོ་རབས་80དང་90འི་ནང་རྒྱ་ནག་གཞུང་གི་བཙོན་འོག་ཏུ་དངོས་སུ་དཀའ་སྡུག་མྱོང་སྟེ་བཙན་བྱོལ་ལ་བྲོས་བྱོལ་དུ་ཕེབས་པའི་ཆབ་སྲིད་བཙོན་ཟུར་དགེ་འདུན་རིན་ཆེན་ལགས་དང་རྒན་ངག་དབང་འོད་འབར་ལགས། དེ་བཞིན་དགེ་བཤེས་ཚེ་རིང་རྡོ་རྗེ་ལགས་བཅས་གསུམ་ནི་དྲང་བདེན་གྱི་ཁྲིམས་བཤེར་གང་ཡང་མེད་པའི་སྒོ་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་གྱིས་འཛིན་བཟུང་བྱས་འདུག། ཁོང་གསུམ་གྱིས་རྒྱ་ནག་གཞུང་གི་ཁྲིམས་སྒྲིག་ཟེར་བ་དེ་ཡིག་ཐོག་ལ་བཀོད་པ་ཙམ་ལས་དོན་དངོས་ཐོག་མི་མང་གིས་དཀའ་སྡུག་ཞུ་ས་མེད་པའི་ཁར། ཁྲིམས་རྩོད་པ་གླ་ཆོག་པའི་ཐོབ་ཐང་ཡོངས་སུ་འཕྲོག་ཡོད་པ་གསུངས་འདུག། ཡང་ཨ་མི་རི་ཀར་རྟེན་གཞི་བྱས་པའི་འགྲོ་བ་མིའི་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ལྕམ་སོ་ཧྥི་རི་ཅར་སན་ལགས་ཀྱིས། The Panchen Lama. རྒྱ་ནག་གཞུང་གིས་བཙན་དབང་གི་སྒོ་ནས་གར་སོང་ཆ་མེད་དུ་གཏོང་བའི་དཔེ་མཚོན་ཡག་ཤོས་ཤིག་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཡིན་ཞིང་། ལོ་ལྔའི་གོང་ལ་ང་ཚོས་ཆབ་སྲིད་བཙོན་པ་75ནས་80བར་གྱི་གནས་ཚུལ་ཞིབ་ཕྲ་འཁོད་པའི་སྙན་ཐོ་ཞིག་བཏོན་པའི་ནང་། ཁ་ཤས་ཀྱིས་གནས་ཚུལ་ཅི་ཡང་གོ་ཐོས་མེད་པར་ལོ་20ཕྱིན་ཚར་བ་དེ་འདྲའང་འདུག། ཉུང་མཐར་མི་དེ་ཚོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ང་ཚོ་གསལ་བོ་ཤེས་ཀྱི་ཡོད་ནའང་། བཙན་དབང་གི་ལམ་ནས་གར་སོང་ཆ་མེད་དུ་གྱུར་པ་དེ་དམིགས་བསལ་གདུག་རྩུབ་ཆེན་པོར་བརྩི་བཞིན་ཡོད་པ་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་རེད་སྙམ། ལྷག་དོན་དུ་གར་སོང་ཆ་མེད་དུ་གྱུར་བའི་མི་དེ་ལ་གནོད་འཚེ་ཕོག་པ་ཙམ་མ་ཟད། བཟའ་མི་ཉེ་གྲོགས་ཚོ་ལའང་ཁོང་གི་གནས་སྟངས་སྐོར་གྱི་གནས་ཚུལ་ཅི་ཡང་མ་སྤྲད་པར་གསང་བ་བྱས་པ་ནི། མནར་གཅོད་ཀྱི་རྣམ་པ་ཞིག་ཏུ་བརྩི་ཆོག་པ་རེད། ཡང་བོད་གནས་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས། བཙན་དབང་འོག་གར་སོང་ཆ་མེད་དུ་བཏང་བ་འདི་ནི་རྒྱལ་སྤྱིའི་ཁྲིམས་ཐོག་ནས་བཤད་པ་ཡིན་ན་ནག་ཉེས་ཚབས་ཆེན་ཞིག་ཡིན་པ་མ་ཟད། ཁོང་ཚོ་ནི་ཁྲིམས་ཀྱི་བརྒྱུད་རིམ་གང་ཡང་མེད་པའི་སྒོ་ནས་འཛིན་བཟུང་བཀག་ཉར་བྱས་པའི་རིང་དེར། རྡུང་རྡེག་མནར་གཅོད་ཚབས་ཆེན་མྱོང་དགོས་པ་འདི་ནི་འགྲོ་བ་མིའི་རིགས་ལ་རྒོལ་བའི་ནག་ཉེས། Crime Against Humanity། ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། འདི་གའི་ལྟེ་གནས་ཁང་ནི་ཕྱི་ལོ་1996ལོར་ཐོག་མར་གསར་འཛུགས་གནང་བ་ནས་བཟུང་ད་བར་བོད་ནང་ཆབ་སྲིད་བཙོན་པའི་གྲངས་འབོར་རགས་པ་དེ་5600བྱུང་ཡོད། འོན་ཀྱང་རྒྱ་ནག་གཞུང་གིས་ཆབ་སྲིད་ཉེས་མིང་འདྲ་མིན་བཏགས་ཏེ་འཛིན་བཟུང་བྱས་པའི་བོད་མིའི་གྲངས་འབོར་དེ་ལས་མང་བ་ཡོད་ཅེས་གསུངས་བྱུང་། གཞན་ཡང་ཁ་སྔོན་སྤྱི་ཟླ་8པའི་ཚེས་25ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་དྲུག་གིས་རྒྱ་ནག་གཞུང་གིས་བོད་ནང་ཁྲིམས་ཀྱི་བརྒྱུད་རིམ་གང་ཡང་མེད་པའི་སྒོ་ནས་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་དུ་བཏང་བའི་ཨ་མདོ་རྫོང་རྩ་རིང་གྲོང་ཚོ་ནས་ཡིན་པའི་བུ་མོ་གཡུ་སྒྲོན་ལགས་དང་འཛུམ་དཀར་ཚུད་པའི་བོད་མི་ཆབ་སྲིད་བཙོན་ཟུར་ཁག་ཅིག་གི་ལོ་རྒྱུས་དང་བཅས་པའི་གནས་ཚུལ་ཕྱིར་བསྒྲགས་གནང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་གང་བྱུང་འཛིན་བཟུང་བྱས་པའི་བོད་མི་ཚོའི་ད་ལྟའི་གནས་སྟངས་སྐོར་ཁ་གསལ་འགྲེལ་བརྗོད་དགོས་པ་སོགས་རྒྱ་ནག་གཞུང་ལ་ཞུ་སྙན་ཞིག་ཀྱང་བཏང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ནས།